ཁྱེད་རང་གི་སྐད་ཆ་ཉན་པ་ཡིན། ཉན་པ་དང་རང་ཐལ་མོ་སྦྱར་བ་ཡིན། ཨ་ནི་དགོངས་དག་ལབ་ནས་དངོས་གནས་ཁྱེད་རང་ལབ་བདེན་པ་རེད། ངས་ཀྱི་འདུག་པ་སི་ཝར་ཌི་སྤྲད་ཀྱི་ཡོད་མ་རེད། ངས་པ་སི་ཝར་ཌི་སྤྲད་ཡ་དེ་ག་དུས་སྤྲད་པ་རེད་ལབ་ན། མོས་ང་དང་ཨེ་ཕོར་བོལ་བྱས་ཨ་ནི་མོ་བྱས་ང་ཚོ་སྐབས་ཅིག་ལ་རྩེད་འདྲ་བོ་ཤོར་བའི་སྐད་ཆ་རེད། ཡིན་རྒྱུ་རྩེད་མ་རེད། དེ་ཨེ་ཕོར་བོལ་གྱི་དཀྲུག་ཤིང་བརྒྱབ་ནས་མོ་ལ་ཁ་དམག་བརྒྱབ། ཨ་ནི་མོས་ཀྱི་ང་ལ་སྐྱོན་འཛུགས་བྱས་ནས་འདྲ་མ་འདྲ་ཅིག་ལབ་དུས་སྒང་ལ་ཨ་ནི་ངས་མོ་ལ་ལན་འདེབས་སྤྲད་རོ། ལན་འདེབས་སྤྲད་བྱེད་དུས་སྒང་ལ་ཨ་ནི་གཞུག་ལ་ངས་ཀྱི་ག་ལབ་དགོས་རེད། ཨེ་ཕོར་བོལ་དེ་མ་བི་ཡིན་པ་དེ་ངས་མོ་ལ་ལབ་རོ། ལབ་དུས་སྒང་ལ་ཨ་ནི་མོ་ང་ལ་སྐད་ཆ་བཤད་ཀྱི་ཡིན་ལབ་ནས་མོ་ཅོ་ཅོ་དཀྱིལ་མ་ལ་བཞག་ནས་ང་ཚོ་སྐད་ཆ་བཤད་པ་རེད། རྒྱ་གར་ནས་མོ་ཅོ་ཅོ་ཡོད་རེད། མོ་ཅོ་ཅོ་དཀྱིལ་མ་ལ་བཞག་ནས་ང་ཚོ་སྐད་ཆ་བཤད་པ་རེད། སྐད་ཆ་བཤད་ནས་གང་ག་འགྲིག་གི་འདུག་ལབ་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་དཀའ་ངལ་རབ་དང་རིམ་པ་ཡོད་པ། ཨ་ནི་མོས་ཀྱི་ག་རེ་ལབ་ལབ་ན་འདི་ཡང་ད་ཆོས་སྐྱིད་སྨྱོན་མ་ལབ་འགྲོ་ད། ཨ་ནི་ག་རེ་ཟ་ཅིག་ཅེ་ནལ་མང་པོ་འདུག་བ། དེ་ཚོ་ལ་ངས་ཁ་ཅིག་པར་ཛ་ར་བེ་རེ་དེ་འདྲ་བཞག་འདུག་བ། དེ་ཚོས་མོས་ཁ་ཅིག་མ་རེད་ལབ་ལ་ཁ་བྱེད་ཁ་བྱེད་སོ། དེ་ནི་མོས་ག་རེ་ལབ་ལབ་ན་དེ་ཚོ་ག་རེ་ལབ་ཀྱི་རེད། ཀོ་པི་རའིཊ་སི་ཊ་རའིཀ་བྱས་ཡོད་རེད་ཟེར། ངས་ན་ངས་བྱས་པ་ཡིན་ཡོང་གི་མི་འདུག་ལབ་ཡིན་རོ། ཨ་ནི་ངས་བྱེད་དགོས་ཟེར། ཨ་ནི་ངས་རོགས་པ་བྱེད་ཐུབ་ཀྱི་ཡོད་ཟེར། ཨ་ནི་ངས་ཡིད་ཆེས་100%བྱས་པ་ཡིན། ང་ཚོ་སྤྱི་ཚོགས་ནང་ལ་དོགས་པ་གི་བུང་དེ་ཡོད་རོ། ང་རང་ངོས་ནས་ཡིད་ཆེས་གཙང་མ་གཙང་རྐྱང་བྱས་ནས་ངས་མོ་ལ་སྤྲད་པ་ཡིན་རོ། ད་སྤྲད་པ་དེ་ངས་ཧ་ལས་པ་ནོར་འཁྲུལ་བྱས་ཤག་ཁྱེད་རང་ཚོ་ཚང་མ་ལ་ངས་ཀྱི་དགོངས་དག་ཞུ་ཡ་ཡིན། ཡིན་ནའི་ད་ཨེ་འདྲ་རོ། གཅིག་གིས་ཡིད་ཆེས་བྱས་པ་ཡིན་ན་ཡང་གཅིག་གིས་ཡིད་ཆེས་བྱེད་ལོ་ཡ་ཅིག་བྱེད་དགོས་རེད་ལབ་ནས་ནམ་ཞག་རྒྱུན་དུ་ངས་ལབ་ཡ་ད་ག་རང་རེད། ཨ་ནི་མོས་ཡིད་ཆེས་བྱེད་ལོ་ཡ་གི་ལས་ཀ་དེ་མ་བྱེད་ནས་ད་རིང་མོ་རང་བྱབ་སྐྱེས་པ་རེད། ཕྱོགས་གཅིག་ནས་མོས་ང་ལ་ནག་པོ་བྱས་ཡིན་བསམ་གྱི་ཡོད་རེད། ཕྱོགས་གཅིག་ནས་མོས་ཀྱི་སྤྱི་ཚོགས་འགྲམ་ན་མོ་རང་ཞབས་འདྲེན་ཞུས་པ་རེད་རོ། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱི་མོ་སྒང་ལ་མོ་རང་གི་མ་ཉེས་ཁ་གཡོག་བྱེད་རྒྱུ་དེ་སྒང་ལ་ངས་སྡུག་ག་འདི་སྡུག་ག་རེད་ལབ་ནས་ལབ་ཡིན་མ་གཏོགས་མོ་ལ་ང་གི་གནོན་པ་དང་ཐོས་པ་དང་སྡུག་ག་གས་ལབ་མེད། མོ་རང་གི་ཚིག་ལ་ཚིག་ལན་ཅིག་སྤྲད་པ་ཡིན། དེ་མ་ཟད་མོས་ཀྱི་དང་སྨོན་ལམ་མཐར་ཕྱིན་དང་ཁོ་རང་ཚོ་མཉམ་དུ་ཡོད་པ་གི་རྒྱུ་མཚན་དེ་ག་ལབ་ན། མོས་ཀྱི་ཨ་མ་དེ་བསོད་སྟོབས་ཀྱི་མ་ཚབ་རེད་ཤག་དེ་བྱས་ནས་ཁོ་རང་ཚོ་འདི་འདྲས་བྱས་ནས་འབྲེལ་བ་བྱུང་རྒྱུ་རེད་ཤག་མར་འགྲོ་འགྲོ་བྱེད་དུས་སྒང་ལ་ཐུག་རྒྱུ་རེད་ཤག་མ་གཏོགས་ཁོ་ཚོ་འདི་འདྲས་རེད་མི་འདུག་ལབ་ནས་ངས་སྤྱི་ཚོགས་ནང་ལ་གསལ་བཤད་བྱས་ཡོད། དེ་སྒང་ལ་མོས་ཀྱི་པད་ཁོ་རང་མིག་བཙུམ་ནས་ག་རེ་ངེད་ཀྱི་Exile Voice དང་ངེད་ཀྱི་མ་རེད། ང་ཚོ་གི་Exile Voice སྒང་ལ་མོས་འབར་སྙོན་རྒྱག་སོང་། དེ་ཡག་པོ་བྱས་མ་སོང་ཟེར་བ། ང་ཧ་ལས་པའི་བློ་ཕམ་པོ་ཡོད། བཞག་ཡ་ད་ང་ག་འདྲ་ཡིན་ནའི་བཞག་གི་མེད། ད་ལྟ་ང་དེ་ག་ས་ད་Exile Voice དེ་retrieve བྱེད་ཐུབ་ཡ་ཡོད་རེད་ཡོད་མ་རེད། ད་ལྟ་དུས་ཚོད་བཏང་ནས་Exile Voice དེ་retrieve བྱེད་དང་བྱེད་བཞིན་པ་ཡིན་རོ། ད་དེ་ཚོ་ཚང་མ་དཀའ་ལས་ཐོབ་པ་རོ། ཨ་ནི་མོས་ཀྱི་དེ་འདྲའི་སྡུག་པོ་བཏང་བ་དེ་ང་རྩ་བ་ཉིད་ནས་བཞག་གི་མེད། བྱུང་། ད་ལྟ་ངས་མོ་ལ་སྐད་ཆ་བཤད་དགོས་བསམ་ན་མོ་ལ་སྐད་ཆ་བཤད་ས་ཁོ་རང་མི་འདུག་མོས་ཅོ་ཅོ་དེ་ལ་ག་ཚོད་ཕོན་བཏང་ནའི་ཕོན་བཀྱག་གི་མི་འདུག་རོ། དེ་ཡིན་དུས་སྒང་ལ་སྐད་ཆ་བཤད་ནས་བཤད་ས་མི་འདུག་གཞན་ངས་སྐད་ཆ་དྲིས་དགོས་བསམ་སོང་། ཁྱོད་རང་པད་ཁོ་རང་delete བྱས་ཡིན་པས། ད་པད་ཁོ་རང་delete བྱས་ཚར་ན་ང་ཚོ་retrieve བྱེད་ཡ་ཡོད་མ་རེད། ལྷག་ཡོད་མ་རེད། ངས་མོ་ལ་ག་རེ་penalty རྒྱག་དགོས་དེ་ངས་རྒྱབ་རྒྱག་ཡིན། རྩ་བ་ཉིད་ནས་གློད་ཀྱི་མེད་ལབ་ནས། ཨ་ནི་གལ་སྲིད་མོས་ཀྱི་པད་ཁོ་རང་delete བྱས་མེད། ཡང་དེ་retrieve བྱེད་ཡ་འདུག་ལབ་ན། ཡང་མིན་ན་མོས་ཀྱི་རང་བྱེད་ནས་སྤྲད་དགོས་ཀྱི་རེད། ཡང་མིན་ན་ང་ཚོས་བྱེད་ཐུབ་པ་ཡིན་ནའི་ཨོ་ཙི་རེད་བ། ཡིན་ནའི་མོས་ཀྱི་བྱེད་སྟངས་བཙོག་པ་འདི་དང་ང་ཚོ་ལ་སྡུག་པོ་འདི་ག་བཏང་གི་ཅིག་ཡོད་རེད་བ། འདི་ངས་བཙུགས་བཞག་གི་མེད་ལབ་ནས། ག་ལབ་ན་ངས་ཀྱི་Exile Voice ནང་ལ་subscriber མང་ཆེ་ག་ལབ་དགོས་རེད། དགུང་ལོ་བགྲེས་པ་དེ་ཚོ་དང་པཱ་ལགས་དང་ཨ་མ་ལགས་དང་དེ་ཚོ་ཡིན། ཁོ་རང་ཚོ་མཉམ་དུ་connection ཅིག་ཡིན། འདི་ཁོ་མོས་ཀྱི་བཅད་ཡ་གི་ཐབས་ཤེས་བྱས་སོང་། ང་རང་ཚོ་བཙན་བྱོལ་གྱི་བོད་སྒྲ་འདི་བསུབ་ཡ་ཁ་བསུབ་ཡ་བྱས་སོང་། དེ་ཡག་པོ་བྱས་མ་སོང་། ཡང་དེ་ཧ་ལས་པ་གི་དངོས་གནས་བློ་ཕམ་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་ལ་དགོངས་དག་ཟེར་ད། ངེད་ཀྱི་ངོས་ནས་ཡིད་ཆེས་ཅིག་བྱས་ནས་སྤྲད་རེད། མོས་དེ་འདྲའི་རང་ད་བྱེད་ཀྱི་མ་རེད་བསམས། དེ་འདྲའི་མ་ད་འཛག་གི་མ་རེད་བསམས། ག་ལབ་ན་ངས་རྟག་པར་བཤད་ཀྱི་ཡོད་རེད། Exile Voice དེ་ངའི་གཅིག་པོ་མ་རེད་ད། ང་ཚོ་ཚང་མའི་རེད་ད། ང་ཚོ་བཙན་བྱོལ་གྱི་བོད་སྒྲ་རེད་ད་ལབ་ངས་རྟག་པར་ལབ་བསྡད་ཀྱི་ཡོད་རེད་རོ། དེ་འདྲའི་རང་ད་འབར་ཉོ་རྒྱག་གི་རེད་བསམ་མ་སོང་། ད་དངོས་གནས་ང་ཚོ་བཙན་བྱོལ་ནང་ལོགས་ཀྱི་དགྲ་འདུག་ལབ་ན་དགྲ་རྒྱ་མི་ལས་ལྷག་ཙམ་ཅིག་མོ་རེད་ཤག་ལབ་ནས་ངས་འོ་དེ་ལབ་ཡ་ཡིན། ཨ་ནི་འདི་ངས་ཁ་མ་མེད། དངོས་གནས་རང་ཧ་ལས་པའི་གི་བློ་ཕམ་སོང་། དེ་འདྲའི་དུས་ཚོད་བཏང་ནས་མོ་ལ་ཉི་མ་གཉིས་གཉིས་ཨམ་ཅོག་ནང་ལ་གསེར་བླུགས་ཡིན། གོ་མ་སོང་། དེ་ཨེ་ཕོར་བོལ་འདི་ལ་ངས་ཀྱི་གསེར་བླུགས་ཡིན། མོ་རང་དགོས་ཡ་དེ་ཁྱི་ཁོག་པ་ནག་པོ་དེ་བྱེད་དགོས་ཡ་དེ་ཏག་ཏག་བྱས་སོང་ཨ། ངས་ཀྱི་རྟག་པར་རེ་ཞིག་སྡེ་བ་ནས་མེད་ཁོ་ཚོ་ལ་འདུག་ཨེ་འདྲས་མོ་ཨེ་འདྲས་རེད། ཕོ་འདྲས་རེད། ཕ་འདྲས་རེད་ལབ་ན་ངས་ཁ་མ་བུ་མོ་ཆུང་ཆུང་གཉིས་བུ་མོ་ཆུང་ཆུང་དེ་ཚོ་འཁྲུག་པ་རྒྱག་གི་ཡོད་པ་འདྲ་བོ་མཐོང་གི་རེད་བསམ་ངས་ཤེས་ཀྱི་མེད་བ། ཁོ་རང་ཚོ་གི་བྱེད་སྟངས་རེ་རེ་གཉིས་གཉིས་ཀྱིས་ང་ལ་དཔེ་མང་པོ་དགྲ་བསགས་ཡོད་རེད་ད། ཧ་ལས་པ་དགྲ་བསགས་ཡོད་རེད། མི་ཁ་ཤས་ཀྱིས་བསམ་གྱི་རེད་ཡ། ཆུ་གི་ག་བ་ག་ས་ཉེས་བཙག་གི་འདུག་ངས་ཉེས་བཙག་གི་ཡོད་མ་རེད་ད། ཁོ་ཚོ་ང་ལ་ཉེས་བཙག་གི་ཡོད་ཙང་ངས་ཟུར་ཟ་བླུགས་ནས་ངས་ཁོ་ཚོ་ལ་ལན་འདེབས་རྒྱག་གི་ཡོད། ད་འདི་ནད་མ་འཁྱོལ་ནས་ཚིག་ལ་ཚིག་ལན་བྱེད་མ་ཤེས་ནས་ཨ་ནི་ད་ནད་མ་འཁྱོལ་ནས་དེ་འབར་ཉོ་རྒྱག་གི་ཡོད་རེད་བ། དེ་ཨེ་ཕོར་བོལ་དང་མོ་རང་ཁོ་རང་གཉིས་ཀ་མཉམ་དུ་ཡོད་རེད་ད། དེ་ལ་དེ་མོ་གཅིག་པོ་མ་རེད། ཁོ་གཉིས་གཉིས་ཀ་མཉམ་དུ་ཡོད་ཟེར་ནས་འོ་དེ་ཅིག་ལབ་ཡ་ཡིན། ཁོ་རང་གཉིས་ཀ་མཉམ་དུ་ཡོད་རེད་མ་གཏོགས་དེ་མོ་གཅིག་པོ་གི་ མོས་ཀྱི་ལས་ཀ་བྱེད་ཡ་དེ་གང་ག་མོས་བྱས། ཨིན་ཇི་བྲིས་ཡ་དེ་གང་ག་A4 board གི་མོ་ལ་བྲིས་ནས་སྤྲད། ཨེ་འདྲ་བྱེད་རྒྱུ་རེད། ངས་མདང་དགོང་A4 board ལ་སྐད་ཆ་བཤད་པ་ཡིན། འོ་དེ་འདྲ་རེད་ལབ་ནས་ངས་འོ་དེ་ཅིག་ཞུ་སྙིང་བྲོ་སོང་། མདང་དགོང་ངས་ཀྱི་མོ་ཡིན་མོ་སྐད་ཆ་བྱུང་དུས་སྒང་ལ་ང་ཚོ་Exile Voice ད་བརླག་སོང་ལབ་ནས་ཧ་ལས་པའི་གི་བློ་ཕམ་བསྡད་ཡོད་རེད། ག་རེ་བྱེད་ཐུབ་ཀྱི་འདུག་ག་རེ་བྱེད་ག་ལབ་ནས་བྱེད་བསྡད་ཡོད་རེད། ད་ཐབས་ཤེས་བྱེད་དགོས་རེད། ད་དེ་retrieve བྱེད་ཡ་ཡོད་རེད་པས་ཡོད་མ་རེད་པས་ལབ་ནས། ཨ་ནི་འགའ་ཤས་ག་ལབ་ཡིན་ལབ་ན། ཨོ་permanent delete བྱས་ཡོད་ན་དཀའ་ལས་ཁག་པོ་ཡིན་གྱི་རེད། གཞན་just delete འདྲ་བོ་ཅིག་ཡིན་པ་ཡིན་ན་ཕལ་ཆེར་recover བྱེད་ཡ་ཡོད་རྒྱུ་རེད་ད་ལབ་ནས་དེ་འདྲ་བཤད་ཡོད། ད་ང་ཚོ་འདི་ཚོ་སྔོག་དགོས་རེད། ད་recover བྱེད་ཡ་འདུག་པས་ལབ་ནས་ཕ་གིའི་ནང་ལ་ང་ཚོ་Exile Voice ནང་ལ་access འཛུལ་དགོས་ལབ་ན་འདི་ཐོན་གྱི་ཡོད་མ་རེད། ག་ལབ་ན། Exile Voice གི་YouTube ཕར་བཞག་དེ་ར། Exile Voice གི་Gmail ཅིག་ཡོད་ར། དེ་ཁ་ཕྱེ་རོགས་བྱེད་ཀྱི་མི་འདུག་དེ་ཁ་ཕྱེ་གི་མི་འདུག་ག་རེ་བྱས་ལབ་ན་མོས་ཀྱི་འདི་གང་ག་མོ་གི་YouTube དེ་མེད་པ་བཟོ་བ་མ་ཟད་མོས་ཀྱི་Gmail དེ་མེད་པ་བཟོས་འདུག་བ། Gmail དེ་མེད་པ་བཟོས་དུས་སྒང་ལ་ཨ་ནི་ངས་ལབ་རེད། ག་རེ་ཟ། ངས་ལབ་རེད་ཟ། ངས་ཀྱི་མོས་ཀྱི་ཅོ་ཅོ་ལ་ཕོན་བཏང་ནས་སྐད་ཆ་བཤད་ཚར་རྗེས་ལ་མོ་ང་ལ་ཕོན་བཏང་ཞོགས་ཀས་ཆུ་ཚོད་4པ་ཟ་ཟ་ལ་ངས་ཀྱི་ཨ་ད་པར་screenshot རྒྱག་ནས་བཞག་ཡོད། བཞག་ཚར་རྗེས་ལ། མོས་ང་ལ་སྐད་ཆ་བཤད་ནས་ག་ལབ་ལབ་ན། ངས་བྱས་མེད་ད་ཟ། ངས་ཀྱི་ཁྱེད་རང་མ་གཏོགས་འགྲོ་ས་མེད་ལབ་ཡིན། ང་ཁྱེད་རང་ལ་སྐད་ཆ་ག་རེ་བྱས་ནས་བཤད་དགོས་ཡོད་ལབ་ཀྱི་ཡོད་ལབ་ན་ལབ་ཡིན། ཁྱེད་རང་གིས་འདི་delete དེ་permanent delete བྱས་ཡིན་པས། ཡང་just delete བྱས་ཡིན་པས། ཡང་ཁྱོད་རང་གི་address དེ་ཁྱོད་རང་གིས་change བྱས་ནས་ཁྱོད་རང་རྩ་ལ་ཡོད་པས། ང་ལ་access སྤྲད་ཤོག་ལབ་ཡིན། ག་ཅི་ལབ་ན་ང་ཚོ་དཀའ་ལས་རྒྱབ་དང་རྒྱབ་བཞིན་པ་ཡོད་ལབ་ཡིན། ཨ་ནི། གལ་སྲིད། ཁྱེད་རང་གིས་པད་ཁོ་ར་delete བཏང་ཚར་ཡིན། ང་ཚོ། ཁ་ས་recover བྱེད་ཐུབ་ཡ་ཁོ་ར་ཡོད་མ་རེད་ལབ་ན་ང་ཚོ་དཀའ་ལས་རྒྱག་ནས་ཆོག་མི་འདུག་དེ་ག་ལབ་རོགས་བྱེད་ལབ་རེད། ཨ་ནི་དེ་ལབ་དགོས་མ་རེད་ད། ཨ་ནི་མོས་ག་རེ་ལབ་དགོས་རེད། ག་རེ་ཟ། ད་མོས་སྐད་ཆ་འདི་པར་ལ་མང་པོ་ཅིག་བཤད། སྐར་མ་second ཁ་ཤས་ཅིག་བཤད། སྐར་མ་ཁ་ཤས་བཤད་ཡིན་ས་ཡོད་ད། དེའི་ནང་ལོགས་ལ་མོ་གིས་སྐད་ཆ་མང་པོ་ཅིག་བཤད། ག་རེ་བཤད་ལབ་ན། བཤད་དགོས་ཡ་དེ་བཤད་མ་སོང་ད། དེ་delete བྱས་ཚར་བ་རེད་པས་ཚར་ཡོད་མ་རེད་པས་ལབ་ནས་དེ་གང་ལན་རྒྱག་མ་སོང་། But མོས་གིས་ག་རེ་ལབ་ལབ་ན། ཁ་ས་ཁྱོད་ནག་ཁུང་ནང་ལ་མདའ་རྒྱག་གི་འདུག་ས། ནག་ཁུང་ནང་ལ་མདའ་རྒྱག་ཡ་སྐད་ཆ་མ་རེད་ད་ལབ། ག་འདྲས་ཡིན་ནའི་ང་གི་ཧ་གོ་ཡ་གོ་ཚར་སོང་། ཁྱོད་རང་གིས་དེ་Exile Voice དེ་བསུབ་བསྡད་དུས་སྒང་ལ་ང་མིག་གིས་ལྟ་བསྡད་ཡོད། ངས་screenshot རྒྱག་བསྡད་ཡོད་ད་མོ་རེད་ལབ། ད་དེ་གང་ག་གི་པར་དེ་ང་ལ་ཡོད་རེད་ད། ངས་ཁྱོད་རང་ལ་བཏང་དགོས་ལབ་ཡ་ད། ཁྱོད་རང་གིས་དེ་གང་ག་movement བྱེད་དུས་སྒང་ལ་ངེད་ཀྱི་མིག་དེ་computer རང་ལ་ཡོད་རེད་ད་ལབ། ངའི་མིག་གི་མདུན་ལ་རང་ཆགས་ཀྱི་ཡོད་རེད་ལབ། ཁྱོད་མ་གཏོགས་འགྲོ་ས་མེད་ལབ། དེ་གང་ག་བཤད་ཀྱི་བཤད་ཀྱི་ལ། ཨ་ནི་མོས་ག་ལབ་ལབ་ན་བརྙས་དང་པོ་ཁྱོད་རང་གིས་བཙལ་ཡིན་པ་ས། བརྙས་ངས་བཙལ་བ་ཡིན་ན། ཁྱེད་རང་གིས་ང་ལ་བརྙས་བཙལ་ཡིན་པ། རེད་བ། ངས་ལབ་མ་གཞི་འདི་བརྙས་བཙལ་ཡ་གི་སྐད་ཆ་མ་རེད། དོན་དམ་པ་དེ། ད་འདི་video དེ་ག་རེ་ཟ་Exile Voice དེ་retrieve བྱེད་ཐུབ་ཡ་ཡོད་རེད་ཡོད་མ་རེད་དེ་བཤད་ད་ལབ་དུས་སྒང་ལ། དེ་བཤད་ཀྱི་ཡོད་མ་རེད། ངས་ལབ། དེ་Exile Voice དེ་ཁྱོད་རང་གིས་retrieve བྱེད་ཐུབ་ན་ང་ཚོ་གིས་retrieve བྱེད་ཐུབ་ན་རེད། recover བྱེད་ཐུབ་ན་རེད། མ་ཐུབ་ན་རེད། ཁྱེད་རང་consequences ལ་སྡུག་ཅག་མྱང་གི་རེད་ད་ལེ། ཁྱོད་དང་ཁྱོའི་ཁྱོ་ག་རོ་ད་ལྟ་ཤི་ནི་ནང་མི་དེ་རོགས་པ་བྱེད་ཡ་ལྷག་ཡོད་པ་ལེ། ནང་མི་ཁྱོད་གསོ་ཡ་བཟོ་གི་ཡིན་ད་ལེ། བཞག་གི་མེད་ད་ལེ་ང་ཁྱེད་རང་ལ། འོ་དེ་འདྲས་ཅིག་ལབ་ཡིན། འདི་ལབ་ནི་མོ། ཕོན་ག་དུས་བཞག་པ་ང་ཧ་ཡང་གོ་མ་སོང་། བཞུགས་ས་དེ་ལ། ད་ད་ནང་ང་ཞོགས་ཀས་ལངས་དུས་སྒང་ལ་ངས་གོ་ཡ་ལ་ག་རེ་གོ་གི་ལབ་ན་མོ་ཞོགས་ཀས་live འགྲོ་སོང་ས། live འགྲོ་བ་དེ་ལ་ག་རེ་ལབ་གི་འདུག་ས། ག་རེ་ཆགས་རེད། ང་ལ་མི་མང་པོ་གིས་འབྲེལ་བ་བྱེད་ཀྱི་འདུག Oh my god ང་ད་ག་རེ་ཆགས་ཡིན་ན་ཧང་སངས་ལབ་ཀྱི་འདུག་ས། ཨ་ལེ་ར། ང་ཞོགས་ཀས་ཆུ་ཚོད་4པ་ལ་མོའི་ཕོན་སླེབས་སོང་ལེ། མོ་ཕོན་སླེབས་དུས་སྒང་ལ་ང་husband འགྲམ་ལ་ཡོད། ངའི་husband ཅིག་ཏུ་གད་མོ་ཤོར་ལེ། ཞེད་སྣང་ལ་བུ་མོ་དེ་བརྙས་བཙལ་སོང་། བརྙས་དང་པོ་ཁྱོད་རང་བཙལ་ཡིན་པ་ལབ་ན། བརྙས་བཙལ་ཡིན་པ་འདི་བྱས་ནས་ངེད་ཀྱིས་བསུབ་ཡིན་མདོག་མདོག་རེད་བ་ས། ཨ་ནི་བརྙས་བཙལ་ལབ་ནས་བསུབ་ཆོག་ཆོག་ཡིན་འདྲ་ཡོད་རེད་པས་ས། རེད་བ་ལེ། ད་མཐོང་གི་འདུག་མི་མང་། ཕྱོགས་གཅིག་ནས་མོ་རང་ཁས་ལེན་ཚར་ད་མོ་གིས་རང་བྱས་རེད་ལབ་ནི། ད་འདོད། ག་ས་དྲ་རྒྱ་སྒང་ལ་འགྲོ་ནས་ག་ལབ་དགོས་རེད། ག་རེ་ཆགས་རེད། ང་ཧ་ཡང་གོ་མ་སོང་། subscriber མང་རུ་འགྲོ་ཤག་ལབ་ཀྱི་འདུག་ས། གང་འཚམ་ཞིག་ལ་མོ་གི་སྐད་དེ་mute ཆགས་འདུག་ས། གང་འཚམ་ཞིག་ལ་ད་མོ་ཨེ་འདྲ་རེད། པུ་ར་everything is occupied. མོ་གི་ཀླད་པ་ནང་ལོགས་ལ་སྐད་ཆ་གང་ག་ཁེངས་བསྡད་ཡོད་རེད། ག་རེ་བྱེད་དགོས་ག་རེ་བྱེད་དགོས། ཡིན་ནའི་མི་མང་མདུན་ལ་གྲབས་ཆ་ཐོན་དགོས་རེད་ད། ངས་ནམ་ཞག་རྒྱུན་དུ་ལབ་ད་ག་རང་རེད། social media ལ་ཐོན་ཡ་དེ་གྲབས་ཆ་ཐོན་ཡ་རེད་མ་གཏོགས་གལ་ཆེན་པོ་མ་རེད་ལབ་ནི། མཐའ་མ་སོ་སོ་གིས་སོ་སོ་ལ་ཐབས་བློ་བཏང་གི་རེད་ལབ་ནི། ད་ཉི་འབུམ་གྱིས་སོ་སོ་སོ་བྱབ་སྐྱེས་སོ། དངོས་གནས་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་སླེབས་མཁན་དེ་ཚོ་གང་ག་སོ་སོ་སོ་བྱབ་སྐྱེས་ཡོད་རེད་ད། ད་དེའི་རྗེས་ལ་མོ་live འགྲོ་ཚར་བའི་རྗེས་ལ་A4 board live འགྲོ་སོ། A4 board live འགྲོ་ནི་ག་རེ་དང་ག་རེ་བཤད་མ་སོང་བས། དེ་ཆ་ཚང་དང་པོ་ངེད་ཀྱི་ཚེ་རིང་ཊི་བེ་ཊན་ལ་དང་པོ་མཚན་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་མོ་གི་ཕོན་བཞག་འགྲོ་སོང་ལབ་ཡིན་པ། དེའི་རྗེས་ལ་ངས་ཆ་ཆ་ཆ་མོ་ལ་ངེད་ཀྱི་ པར་བརྒྱབ་ནས་བཏང་རེད། དེ་ག་རེ་ཟ་A4་བོལ་ཉིན་མོ་སྐད་ཆ་བཤད་ནས་མོ་ངུ་གི་འདུག་ལབ་ཡོད་དེ་ཚོ་གང་ག་བཏང་རེད། ད་དེ་གི་གནོང་གི་A4་བོལ་དེ་ཕ་གི་དོན་འདུག་ཨ། ཨ་ཡོ། ཁྱེད་རང་A4་བོལ་དང་ཚེ་རིང་ཊི་བེ་ཊན་འདྲ་བོ་དེ་ཚོ་དྲ་རྒྱ་དོན་ནས་མི་མང་ལ་ག་ཚོད་ཀོན་ཝིན་སི་བྱེད་མ་བྱེད་ཡོད་མ་རེད། ད་རིང་ཁྱོད་རང་ཚོ་རེད་བ། Likes, subscribe and views གི་དོན་དག་ལ་ཞེ་པོ་ཅིག་ཁྲོམ་བཀྲམ་ནས་དགའ་རྟགས་མང་པོ་ཅིག་བསྡུས་བསྡད་དུས་དེ་ཤོ་པ་ར་ལ། ང་ལས་ཀ་བྱེད་ནི་ཁྱོད་རང་ཚོ་སྐད་གོ་ས་ལ་ཏག་ཏག་ཅིག་སྐྱེལ་གི་རེད་བ། དེ་likes, views and shares and subscribe གི་བ་ཊན་དེ་ཚོ་བས་དེ་ཁྱེད་ཚོ་གི་ལ་རྒྱབ་སྐྱོར་བྱེད་ག་ཡོང་གི་འདུག་མི་འདུག་ཁྱེད་ཚོ་ལ་དངོས་གནས་དཔལ་འབྱོར་གྱི་སྒང་ལ་རོགས་པ་བྱེད་ག་ཡོང་གི་འདུག་མི་འདུག་བཙོན་ཁང་ནང་ནས་མར་ཕྱི་ལོགས་སྟོན་ག་ཡོང་གི་འདུག་མི་འདུག་གང་ག་ལྟ་ཆོག་རེད་ལབ་ཡ་ཅིག་འོ་དེ་ག་རང་ཡིན་སྐད་ཆ། ཧ་གོ་སོང་། ངས་ལག་པ་གི་ལས་ཀ་བྱེད་ཀྱི་ཡོད་རེད། ངས་དེ་ག་ཡི་གེ་པར་ཕར་གཡུག་ཚུར་གཡུག་བྱེད་དུས་ཞི་ཤོ་པ་ར་ལ་ཁྱོད་རང་ཚོ་རྒྱུགས་ནས་བད་ཀོ་ར། དྲ་རྒྱ་སྒང་ལ་ཐོན་ནས་གྲབས་ཆ་ཐོན་གོ་ར་དེ་ར་བ་སྐད་ཆ། འོ་ལགས་སོ་དེ། ཁྱེད་རང་ར་དེ་ཀརྨ་བོད་པ་ཡིན་ལབ་འདྲ་བོ་དང་། ལུང་རྟོགས་གཏོར་མ་གཏམ་ཚེ་བསོད་ནམས་ཀྲོ་རོན་ཀྲོ་འདྲ་བོ་དེ་ཚོ་མིན་ཏེ། བསོད་ནམས་ཀྲོ་རོན་ཀྲོ་དེ་ཚོ་མིན་ཏེ། སྤྱི་ཚོགས་ནང་ལ་ཁ་དམག་རྒྱག་གི་རྒྱག་གི་ཡང་། ཡག་པོ་ལབ་གི་ལབ་གི་ཡང་ཁ་དམག་རྒྱག་གི་རྒྱག་གི། ཁོང་ཚོ་གི་མུཌ་ལ་ལྟ་ནས་ང་ཚོ་སྤྱི་ཚོགས་འདི་ཌི་པེན་ཌ་བྱེད་དགོས་རེད་པས། ཁོ་གི་དང་པོ་ལབ་བཤད་ག་ད་མི་ཡར་རྒྱས་འགྲོ་ཡ་ཡོད་རེད་བ་ལབ་ནི། ཡར་རྒྱས་འགྲོ་ཡ་ཡོད་རེད། ངས་ལབ་སོང་ཨ། མི་ཡར་རྒྱས་འགྲོ་ཡ་ཡོད་རེད། དེ་ཁོ་རང་ཚོ་ཡར་རྒྱས་འགྲོ་ན་ཡག་པོ་རེད། ཡིན་ནའི་ཁོ་ཚོ་ཡར་རྒྱས་འགྲོ་ཡ་ཡོད་རེད་བ་ལབ་ནི་ང་ཚོ་ཁོ་ཚོ་ལ་གཞི་བཞག་ནས་འགྲོ་བ་ཡིན་ན་ང་ཚོ་སྤྱི་ཚོགས་འདུག་སེ་ཕུང་གི་ཡོད་རེད། དེ་བྱས་ནས་ང་ཚོ་ག་རེ་དེ་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་དེ་ཡག་པོ་བྱས་མ་སོང་ལབ་ནི་ལབ་གི་ལབ་གི་ད་ཡར་རྒྱས་འགྲོ་ཡིན་ས་རེད། ད་ཡར་རྒྱས་འགྲོ་ཡིན་ས་རེད་ལབ་ནི་ཡང་བསྐྱར་ཅན་སི་སྤྲད་ཡིན་པས། དེ་འདྲས་བྱས་ནི་ང་ཚོ་སྤྱི་ཚོགས་ཕུང་གི་ཡོད་རེད་ལབ་ཡིན། ཧ་གོ་སོང་ཨ། ཐེངས་གཅིག་སྣབས་སུ་ཕོག་སོང་ན་སྣབས་སུ་ཕོག་སོང་ད་ག་རང་རེད་ད། ཧ་གོ་སོང་ཨ། ཁྱེད་རང་ལ་སྐད་ཆ་ཨ། མི་ཨ་ལས་དང་པོ་མི་ལ་ཁྱེད་རང་གིས་ཇཇ་བྱས་ནས་མི་ཡར་རྒྱས་འགྲོ་ཤེས་པ་རེད་བ་ལབ་ནི། ལབ་ཡ་བཞག་ཡ་ངས་ལ་ཁྱེད་རང་ཡར་རྒྱས་འགྲོ་གི་འདུག་ཨེ། འོ་དེ་ལྟ་ཡ་ར། ཧ་གོ་སོང་ཨ། བཀྲ་ཤིས་བདེ་ལེགས། དམངས་གཙོ་ཡར་རྒྱས་ཚོགས་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལོ། ད་ང་དེ་རང་རང་ལ་དགོངས་པ་ཞུ་གི་ཡོད། དགོངས་དག།